Welcome to Ama Yangzo channel. ད་རིང་ང་ཚོ་ག་པར་འགྲོ་ལབ་ན་མེ་ཌི་སན་གྱི་ཌའུན་ཊའུན་དེ་ལ་འགྲོ་བསྡད་རེད། ད་རིང་ལེ་བར་ཌེ་རེད། ཨ་ནི་ང་ཚོ་སྤུ་གུ་གཉིས་ནས་འཁྱམ་ག་འགྲོ་སོང་། ང་དེ་ང་རང་པཱ་ལགས་དང་ངའི་ཧས་བྷེན་གྱི་ཨ་མ་ང་ཚོ་ཁོ་ཡང་འགྲོ་དགོས་ཡོད། ད་ལྟ་ཅིག་ལབ་ཡོད། ལབ་མེད། ཅིག་ཏུ་ལབ་རེད། Happy Labor Day ལབ། Happy Labor Day ལབ་ན་འདི་ལ་གོ། ཀུ་ལི་རྒྱུག་མཁན་དེ་ཚོའི་དུས་ཆེན་དེ་རེད། Happy Labor Day, everyone. ད་ང་ཚོ་དེ་ཀེ་པི་ཊལ་ཕྱོགས་སླེབས་སོང་། ཨ་ནི་ཌའུན་ཊའུན་དེ་ངས་བསྟན་འོང་ད། དེ་ཌའུན་ཊའུན་བྱས་དེ་མིའུ་ཛི་ཡམ་ད་གང་དེ་ལ་མིའུ་ཛི་ཡམ་བྱས་དེ་ཌའུན་ཊའུན་ཀེ་པི་ཊལ། ཨ་ནི་དེ་ངའི་པཱ་ལགས་དང་ཧས་བྷེན་ཨ་མ་ཡོང་བསྡད་ཤག་ཡོད། ད་ང་ཚོ་དེ་ཀེ་པི་ཊལ་ཕྱོགས་སླེབས་སོང་། ཨ་ནི་ཨ་མ་དང་པཱ་ལགས་ནང་ལོགས་ཁྲིད་འགྲོ་ཡ་ཡིན། ག་འདྲས་བྱེད་ཀྱི་ཡོད་ན་ལྟ་འོ་སྐད་ཆ་དེ། ཨ་མ་དེ་སོང་མ་རེད། ད་དེ་ནས་ལྟ་འོ་ང་ཚོ་སྐས་འཛེག་ག་འདྲས་འཛེག་འདུག་དོ། པཱ་ལགས་ཨ་མ་དེ་ནས་འཛེག་རིན་འདུག་མ་ཡ། ཕེབས་ཤོག་ཕེབས་ཤོག་ད་ནི་ང་རྒྱུག་མ་སོང་ལབ་མ་ནས་ཡ། ཤེས་ད། ལྟ་འོ་ག་འདྲས་འདུག་དོ། ལམ་ཁ་ཚོ་རེད། ཨོ་ཁེ། ཨ་ནི་ང་ཚོ་ནང་ལོགས་སླེབས་ར་ཨ་ནི་བསྟན་གོ། ང་ཚོ་འཛིན་གྲྭ་ཡིན་པ། ཡེབ། ང་ཚོ་དེ་གསུམ་བཅུ་དུས་ཆེན་སྐད་རྒྱག་ས་དེ་རེད། མེ་ཌི་སན་ལ་ཕྱིན། ཀེ་པི་ཊལ་ལ་སྐོར་ར་རྒྱག་བསྡད་གོ། ང་ཚོ་སྐད་རྒྱག་ག་སླེབས་ཡོད། ང་ཚོ་སྐད་རྒྱག་ག་སླེབས་ཡོད་ས་དེ། བོད་རྒྱལ་ལོ། ར་སྙིང་རྗེ་པོ་ད་ཀེ་པི་ཊལ། དེ་ཨ་མ་ཡིན་དེ་ག་འདྲ་ཨ་ཁུ་མ་ཡིན་དེ། ཡིན་ད་ཨ་མ་ད་འདྲ་ཏིས་སུ། ཨ་ཡ་ཅི། ཨ་ཡ། དེ་པཱ་ལགས་ལས་ས་བཞག་ངེས་ལ། འགྲམ་འདྲ་ལགས་ལས་དེ། ཀེ་པི་ཊལ་རྩ་སླེབས་འགྲོ་ནང་ལོགས་སླེབས་ར་བསྟན་འོང་། ཨ་ནི་ཀེ་པི་ཊལ་གྱི་དེ་རྩ་སྤང་དེ་ཚོ་ལ་མི་དེ་ཚོ་དེ་པིག་ནིག་དུ་བཏང་བསྡད་ན་སྐྱིད་པོ་རེད། ཕ་མ་དེ་ཚོ་དང་སྤུ་གུ་ཚོ་བྱས་བཏང་བསྡད་ལས། ད་འདི་ནང་ལོགས་ག་འདྲ་ཞིག་ལྟ་གོ། དཔེ་མང་པོ་འགྲོ་སོང་མ་སླེབས་ནས། ད་ང་ཚོ་ནང་ལོགས་ལ་འགྲོ་དགོས་རེད། ཕེབས་ཤོག་ངའི་ནང་ལ། ཏིས་གོ་ངའི་ནང་ལ་ཕེབས་ཤོག་ལ་ར་གོ་པེ་མ་ཤི་ནང་དུ། ག་ལེ་འགྲོ། སྒོ་རྒྱག་ཤིག་ཤིག་སྒོ་རྒྱག་མི་འདུག་དེ་དུ། ནག་གོ་ནག་གོ་རེ་ཤི་ཏིས་གོ་མི་ཤེས་ཀྱི་ན་མི་ཤེས། ཁོང་ཚོ་ཡོང་གི་འདུག་ནང་ལོགས་ལ་ཨེ་འདྲ་རེད་ཤག་ད་ང་ཚོ་སེམས་ཤིག་ཁུར་ཡིན། ཀེ་པི་ཊལ་ནང་ལོགས། ཀེ་པི་ཊལ་སྒང་ལ་ཨེ་འདྲ་དེ་རེད། ཕྱི་ལོགས་ཀྱི་སྒང་རྩེ་རྩེ་ལ་ཕྱི་ལོགས་ལ་གོམ་པ་རྒྱག་ནས་འགྲོ་ས་ཡོད་ས། དེང་སང་ཏང་དེ་འདྲ་བཟོས་ཡོད་ས་ཁང་། དེ་ཚུར་ཤོག་དང་། འདི་ཤོག་དང་། ཀེ་པི་ཊལ། སྒང་ལ་འདི་སྐྱིད་རེད་ད། 360སྐོར་ར་རྒྱག་དཀྱིལ་སྐོར་ར། ག་རེ་ག་རེ་ཡོད་ཚང་མ་འདི་བྲིས་ཤག་དེ་རིང་འདི་གི་འདྲེ། ད། ཁྱེད་རང་ལ་བྱམས་པ་ཀུན་བྱེད་ཀྱང་། من هنيك دخلنا. ཚང་མ་མར་བལ་རེད་ཤག་འདི་དཀྱིལ་དེ་ལ་ཡོད་ར། ཁྲིས་མཱས་ཊི་རི་གླང་པོ་ར། ཁྲིས་མཱས་སྐབས་དེ་ཡོད་ཆེན་པོ་རིང་པོ་སྙིང་རྗེ་འདྲ་ཡོད་རེད། ད་ལྟ་ཚང་མ་ཧ་ལས་འདི་རེད། ད་འདི་ནས་ཡར་འགྲོ་ན་འགྲོ་གི་རེད་ན་པཱ་ལགས་མང་ཚོ་ཡར་འགྲོ་ཐུབ་ས་མ་རེད་ལབ་སོང་། ང་རང་ཚོ་འདི་ནས་ཡར་ཐོན་དགོས་ཡིན། ག་རེ་བྱེད་ཀྱི་རེད། ཆོས་ཅག་དེ་གི་ཚང་མ་མར་བལ་རེད་ཤག་ཁ་ཤས་ཀྱིས་ང་ལ་དགོས་འདུག་ནང་ལ། ནང་ལ་ག་འདི་ཁེངས་པ་བྱམས་འདྲ་ད་རེས་ཕི་རི་རེད་ལབ་སོང་། པཱ་ལགས་ཨོ་ལིམ་པིག་འགོ་ཚུགས་ཡིན་ས་བྱམས་འདྲ་རྒྱུག་འགྲོ། ནང་ལོགས་ཌི་ཊེལ་རེ་རེ་ཡོད་སྙིང་རྗེ་འདུག་ཀློག་ཡང་ཅིག་མཛོད་ར། ཁྱེད་ཨེ་གོ་གོ་དེ། ཧུ་ཧུ། ཨ་མ་གི་ཅེ་ལི་བེ་ཊར་ལ་ལ་སྟེ་ཨེ་ལི་བེ་ཊར། ཨེ་ལི་བེ་ཊར་སྒུག་བསྡད་ཤག་པཱ་ལགས་ཧོ་རེ། ཡ་འགྲོ་འབད་ཨ་ལེ་ཡ་ཡ། ཐོག་རྩེག་བཞི་པ་པ་ད་འདུག་ཐོག་རྩེག་བཞི་པ་ལ་འགྲོ། དེ་ཆུ་ཀ་ལ། ཆུ་གང་ཚོ་ད་ཀོ་བིཌ་ན་ཚ་ཡིན་པ་བཀག་ཤག་ཧེན་ཌ་སེ་ནི་ཊའི་ཛར་འདུག་ཨེ་ལི་བེ་ཊར་ནང་འགྲོ་དགོས་ག་འདྲས་འདུག་དང་། ཡ་ཡ་པཱ་ལགས་ཐོག་རྩེག་བཞི་པ་ནེམ་ཤག་བཞི་པ། བཞི་པ། ཕྱི་ལོགས་གཡུག་གཡུག་ལགས་སོ་ཐོག་རྩེག་བཞི་པ་ལ། ད་མ་ཐོན་ཏོག་གར་ཅིག་ཁྲིད་དོ། ག་རེ་དོ། དེ་ཚོ་སྒོ་དེ་ཚོ་ཁ་ཚ་ཏོག་དེ་ནང་ཁ་ཏོག་ལོག་རེ་ཤི་ལོག་དེ་ས་དེ་ང་ཚོ་ཝལ་དེ་ཡ། ཐོག་ས་གསུམ་པ་ནས་མཐོང་གོ་ས་དེ་ཐོག་ས་བཞི་པ་འགྲོ་ར་ཡ་ཁེ་པོ་ཞིག་མཐོང་གི་མི་འདུག་གང་ཚ་ལས་ཁུངས་རེད་ཤི། ཐོག་ས་གསུམ་པ་སྒང་ནས་མ་ཨེ་འདྲ་རེད་ཤག་ད་ཨེ་ལི་བེ་ཊར་གི་ཕར་སི་ཕ་ལོར་སིམ་ནས་སླེབས་ན། དེ་ལིག་དེ་མེན་དེ། ཁྱི་དེ་ལ་སླེབས་སོང་། ཨ་ནི་ཨེ་འདྲ་རུ་འགྲེལ་བཤད་རྒྱག་ཤག་ད་ཨ་རིའི་དར་ཆ། ད་ཝི་སི་ཀོན་སིན་དང་ཀའུན་ཊི་དང་དེ་ཚོ་གི་དར་ཆ་ཚང་མ་དེ་སྦྱར་ཤག་ཝི་སི་ཀོན་སིན་དར་ཆ་དང་ཚང་མ་འདུག་དེ་ལ་བེལ་འདུག་ཅིག་འདུག་དེ་ལ་ངའི་ཨ་ཁུ་དེ། ཡ་ད་དེ་ནས་མར་ཐོན་འགྲོ་ན། ཚ་ཧོབ་ཅིག་ད། ཨོ། དེ་ལས། མཐོང་གི་མི་འདུག་ང་ཚོ་ཁེ་པོ་ཞིག་ད་པཱ་ལགས་མ་ཁར་དེ་སུ་ནང་ལོ། ཡུང་མ་ཏོར་མྱང་ནས་ཏེ། བི་ཀེ་དང་གོ་ར་མ། ཧ་ལོ། ལགས་སོ། པཱ་ལགས། ད་ང་ཚོ་མར་ཐོན་འགྲོ་གི་ཡོད། ད་ ཝི་སི་ཀོན་སིན་ལེན་ན་དེ། ཆིས། ཆིས་དང་མེན་ད། གོང་སྦྱར་མི་འདུག་སྒོ་རྒྱག་ཤིག་ཚོང་ཁང་ཚོ། ཆིས་དང་མེན་ད། ད་མེ་ཌི་སན་གྱི་ཌའུན་ཊའུན་ལ་འགྲོ་བསྡད་ཡོད། ངས་འདི་ཁ་ཤས་སྐད་སྐོར་བཏང་བསྡད་ཤག་ཌའུན་ཊའུན་གྱི་ཕྱི་རོལ་དེ་འདྲ་ཅིག་